ང་གཉིས་ཀྱི་ཁ་ཅིག་ཡིན་ཟེར་ན། ཚིག་འདི་གའི་དེ་ལ་ཁ་སང་ང་ཚོ་ཨ་ནི་first person, second person, third person བྱས་ནས་འགྲོ་ཡིན་པ། ད་ངས་འདི་ཚོ་ལབ་གི་རེད། ད་ཁྱེད་རང་གིས་ཁ་ཐུག་ཁ་ཐུག་བསྒྱུར་ཤོག་ཨ། ལོ། བསྒྱུར་ཤོག་ལབ་ན། ཁྱེད་རང་བོད་སྐད་ནང་ལབ་དགོས་རེད་ད། བོད་སྐད་ནང་བསྒྱུར་ནས་ལབ་ཨ། ཨ་ལས། ཨོ་ཁེ། ཡིན་ད། ད་ལས་སླ་པོ་ཅིག་དང་པོ་འགོ་བཙུགས་ཡས་དེ་ཡང་ལས་སླ་པོ་ཅིག་ལབ་རོགས། I am listening a music. ང་གཞས། ང་གཞས་ཉན་གྱི་ཡོད། Okay. I'm listening a music. I'm catching a mouse. ང་ཙི་ཙི་ལེན་གྱི་ཡོད། ཙི་ཙི་འཇུ་གི་ཡོད། ང་ཙི་ཙི་འཇུ་གི་ཡོད། Catch འཇུ་ཨ། ཨོ་ཁེ། གལ་ཡོད་མ་རེད། བྱ་ཚིག་སྦྱོར་བ་verb བཀོད་དེ་རྗེས་ལ་འགྲོ་ཡ་རེད་ད། གལ་ཡོད་མ་རེད། ད་ལྟ་ང་གལ་ཆེ་ཤོས་དེ་ག་རེ་རེད། ཡོད་དང་འདུག་དང་རེད་དེ་ཚོ་ཏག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 ་ལབ་པ། ཨོ་ཁེ། ཨ་ནི་I'm drinking a milk. ང་འོ་མ་འཐུང་གི་ཡོད། ཨ་ཡ། I'm eating a རྩམ་པ། ང་རྩམ་པ་ཟ་གི་ཡོད། ཨ་ཡ། I'm fighting with my friend. ང་ངའི་གྲོགས་མོ་མཉམ་དུ་འཛིང་གི་ཡོད། ཨ་ཡ། I'm flying in the sky. ང་གནམ་ལ་འཕུར་གྱི་ཡོད། ཨ་ཡ། I'm hiding the book. ང་དེབ། Hide བྱེད་པ་ལ་ག་ལབ་ཀྱི་རེད། ས་བ་བཏགས་སྦ་ས། ང་དེབ་སྦས་ཀྱི་ཡོད། ངས་དེབ་སྦས་ཀྱི་ཡོད། ཨ་ཡ། I'm holding my pen. ང་སྨྱུ་གུ་ཟིན་གྱི་ཡོད། ཨོ་ཡ། ཟིན་གྱི་ཡོད། འགྲིག་འདུག་ཨོ་ཁེ། ཨ་ཡ། I'm lying. ང་རྫུན་མ་བཤད་ཀྱི་ཡོད། ཨོ་ཡ། I'm paying the bill. བིལ་ལབ་ན་བོད་པ་ནས་ག་ནས་ལབ་རེད། རིན་པ་ལབ་ན་འགྲིག་རེད། རིན་པ། ང་རིན་པ་པེ་ཤ་སྤྲད་ཀྱི་ཡོད། ཨོ་ཡ། རིན་པ་སྤྲད་ཀྱི་ཡོད་ལབ་ན་འགྲིག་ས་རེད། ང་རིན་པ་སྤྲད་ཀྱི་ཡོད། ཨོ་ཁེ། ངས་རིན་པ་སྤྲད་ཀྱི་ཡོད། དཔེ་ཡག་པོ་ལབ་ཚར་ད། ཞུ་ལབ་ཚར་ད། I'm building a house. ང་ཁང་པ་བཟོ་གི་ཡོད། དཔེ་ཡག་པོ། འགྲིག་ཚར་འགྲིག་ཚར་འགྲིག་ཚར་རེད། ཨ་ཡ་ཡ། ཨོ་ཡ། Okay, I'm running. ང་རྒྱུག་ཤར་གློད་ཀྱི་ཡོད། I'm riding a motorcycle. ང་སྦག་སྦག་བཏང་གི་ཡོད། I'm telling the truth. ང་དངོས་གནས་ལབ་ཀྱི་ཡོད། Yeah, I'm selling juice. ང་། Selling ལ་ག་ལབ་ཀྱི་རེད་དང་པོ། To sell. ང་ཧ་གོ་མེད། བཙོང་བཙོང་། ང་བཙོང་། I'm selling the juice ལ། juice ལ་བོད་སྐད་ནང་ག་ལབ་ཀྱི་རེད། ཇུས་ལ་ང་ཧ་གོ་མེད། ཤིང་ཏོག་ཁུ་བ། ག་ཁུ་བ་ཁུ་བ། ཁུ་བ་ཁུ་བ། ཁུ་བ། ཁུ་བ། ཁ་ཞབས་ཀྱུ་ཁུ་བ། ཁུ་བ། ང་ཤིང་ཏོག་ཁུ་བ་བཙོང་གི་ཡོད། ང་ཤིང་ཏོག་ཁུ་བ་བཙོང་གི་ཡོད། ཨ་ཡ། I'm shaking the milk. ང་འོ་མ། ཤེག་ལ་ག་ལབ་ཀྱི་རེད། དཀྲུག་དཀྲུག་དཀྲུག་བཏང་། ང་འོ་མ་དཀྲུག་དཀྲུག་བཏང་གི་ཡོད། དཀྲུག་དཀྲུག་ལབ་ན་མིག་སི་མ་རེད། མིག་སི་དང་ཤེག་འདི་གཉིས་གཅིག་པ་འགྲོ་གི་རེད་བོད་སྐད་ནང་ལོགས་ལ། ཨོ་ཡ། མིག་སི་དེ་ལ་ཡང་མིན་ན་བསྲེ་བ་ཡང་ལབ་ཀྱི་རེད། འདི་ཚོ་གྲས་དེ་ཡང་ཁ་སྐད་ནང་ལ་བེད་སྤྱོད་ཞེ་དྲག་བཏང་གི་མ་རེད་པ། དཀྲུག་དཀྲུག་ཡག་ཤོས་རེད། ཨོ་ཁེ། Okay, I'm shaking the milk. ག་རེ། ང་འོ་མ་དཀྲུག་དཀྲུག་བཏང་གི་ཡོད། ཏག་ཏག་ལགས། ད་ཡིན་ད། ད་ཡིན་ད། ཨ་ཡ། ད་འདི་ཞུ་གི་དེ་ག་རེ་རེད་ལབ་དུས་ཙམ་པ་ལ། Second person. ཡ། ད་second person འདི་ཞེ་དྲག་དགོས་ས་མ་རེད། མང་ཆེ་ཤོས་second person འདི་བེད་སྤྱོད་ཞེ་དྲག་བྱེད་ཀྱི་མ་རེད་པ། ད་third person ནང་ལ་འགྲོ་གི་ཡིན་ད། ཨོ་ཁེ། ལོ། བཀྲ་ཤིས་is sleeping. བཀྲ་ཤིས་ཉལ་གྱི་འདུག་བཀྲ་ཤིས་is singing. བཀྲ་ཤིས་གཞས་བཏང་གི་འདུག་སྒྲོལ་མ་is listening. སྒྲོལ་མ། Listen. ཉན། གཞས། སྒྲོལ་མ་གཞས་ཉན་གྱི་འདུག་ཉན་གྱི། ཨོ། ཉན་གྱི་འདུག་ཉན་གྱི་འདུག་ད་ག་རང་རེད། Okay. He is watching a movie. She ལ་ཡིན་པས། She ལ་ཡིན་པས། He ལ་ཡིན་པས། Yeah, yeah, yeah. He is watching a movie. ཁོ་ལྟད་མོ་ལྟ་གི་འདུག་ཨོ་ཡ། ད་ཡིན་ད། ད་ཁྱེད་རང་སྣང་དག་མི་འདུག་རེད་པ། ད་ངས་ཁྱེད་རང་ལ་སྣོན་པ་ཏིས་བཏང་གི་ཡིན་ད། འགྲིག་ས་རེད། འགྲིག་ས་རེད། འགྲིག་གི་འདུག་ཁྱེད་རང་འདི་སྒང་ལ་པར་ཕེཀ་ཆགས་ཚར་ཤག་དཀའ་ངལ་ཅི་ཡང་མི་འདུག་ད་ངས་ཀྱིས་ག་རེ་སྣོན་པ་རྒྱག་གི་ཡིན་ལབ་ན། ས་ཆ་དེ་དང་གཅིག་བྱས། དུས་ཚོད་དེ་སྣོན་པ་རྒྱག་གི་ཡིན་ད། ཨོ་ཁེ། དང་པོ་ས་ཆ་སྣོན་པ་རྒྱག་ནས་འགྲོ་གི་ཡིན་ད། ཨོ་ཁེ། ཨོ་ཁེ། བཀྲ་ཤིས་is singing in the school. བཀྲ་ཤིས་སློབ་གྲྭ་ལ་གཞས་བཏང་གི་འདུག་ཨོ་ཡ། ཨོ་ཁེ། སྙིང་རྗེ་is playing in the ground, in the playground. Playing ལབ་ན། Playing ལབ་ན་རྩེད་མོ། ཨོ། སྙིང་རྗེ་ས་སྒང་ལ་རྩེད་མོ་རྩེ་གི་འདུག་སྙིང་རྗེ་ག་བ་ལ་རྩེད་མོ་རྩེ་གི་འདུག་ས་སྒང་ལ། སྤང་ས། རྩེད་ཐང་སྒང་ལ། རྩེད་ཐང་ར། Playground. སྙིང་རྗེ་is playing in the playground. ཨ་ལ། ཨོ་ཁེ། འགྲིག་གི་འདུག་ས་སྒང་ལ་ནས་སྐྱེས་པ་ཡོད་མ་རེད། ཨོ་ཁེ། ཨོ་ཁེ། He is selling momo in the street. ད་ལབ། དཀའ་ལས་ཁག་བཏང་སོང་། ང་སི་ཊི་རི་ཊི་ཧ་གོ་མེད། སི་ཊི་རི་ཊི་ལ་ག་ལབ་ཀྱི་རེད་ལབ་ན། ཡང་ཚིག་ངོ་མ་བྱས་ན་སྲང་ལམ་ལབ་ཀྱི་རེད་བ། སྲང་ལམ་ལབ་ཡས་དེ་དཀའ་ལས་ཁག་དྲགས་ཀྱི་རེད། ལམ་ཁ་བར་དུ་ལབ་ད། ཁོ་ལམ་ཁ་བར་དུ། ཁོ་ལམ་ཁ་བར་དུ་མོག་མོག་བཙོང་གི་འདུག་ཁོས་ལམ་ཁ་བར་དུ་ལ་མོག་མོག་བཙོང་གི་འདུག་ཡང་བསྐྱར་ལབ་ད། ཁོས་ལམ་ཁ་བར་དུ་མོག་མོག་བཙོང་གི་འདུག་ལམ་ཁ་བར་དུ་ལ་མོག་མོག་བཙོང་གི་འདུག་ད་ཡག་པོ་འདུག་ཡག་པོ་འདུག་ད་འགྲིག་གི་འདུག་ད། ཨོ་ཁེ། ཨ་ནི་པཱ་ལགས་is buying new toys for སྙིང་རྗེ། པཱ་ལགས། པཱ་ལགས་is buying new toys for སྙིང་རྗེ། པཱ་ལགས་རྩེད་མོ་གསར་པ་སྙིང་རྗེ་ལ་ཉོ་གི་འདུག་ཨོ་ཡ། སྙིང་རྗེ་ལ་ལབ་ཡས་དེ་སྔོན་ལ་ལབ་ད། པཱ་ལགས་ཀྱིས་སྙིང་རྗེ་ལ། པཱ་ལགས་ཀྱིས་སྙིང་རྗེ་ལ་རྩེད་མོ་གསར་པ་ཉོ་གི་འདུག་ཊོ་ཡིས་ལ་ག་ལབ་རེད། ད་གིན་འགྲོ་སོང་། རྩེད་མོ། ཊོ་ཡིས་ལ་རྩེད་ཆས། རྩེད་མོ་རྩེ་ཡ་གི་ཅ་ལག་དེ་ཚོ་སྤྲད་ལ། རྩེད་ཆས། ཨོ་ཡང་བསྐྱར་ལབ། ཡང་བསྐྱར་ལབ། པཱ་ལགས་is buying new toys for སྙིང་རྗེ། པཱ་ལགས་སྙིང་རྗེ་ལ་རྩེད་ཆས། པཱ་ལགས་ཀྱིས། པཱ་ལགས་ཀྱིས་སྙིང་རྗེ་ལ་རྩེད་ཆས་གསར་པ་ཉོ་གི་འདུག་དེ་འདྲ་འགྲིག་འགྲིག་འགྲིག་ཨོ་ཁེ། ཨ་མ་ལགས་is drinking fresh juice in the kitchen. ཨ་མ། ཨ་མ། ཤིང་སྡོང་ཁུ་བ། ཤིང་སྡོང་མ་རེད། ཨ་མ། ཇུས། ཇུས། ཤིང་ཏོག་ཁུ་བ་ལབ་ནས་འགྲིག་གི་འདུག་ཨ་མ་ཤིང་སྡོང་ཁུ་བ་ཐབ་ཚང་ནང་ལ་བཏུང་གི་འདུག་ཡང་བསྐྱར་ལབ། ཨ་མ་ཤིང་སྡོང་། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས་ཤིང་སྡོང་ཁུ་བ། ག་བ་ལ། ག་བ་ལ་དང་པོ། ཐབ་ཚང་ནང་ལ་སྔོན་ལབ་ད། ཨོ། ཐབ་ཚང་ནང་ལ་ཨ་མ་ལགས་ཀྱིས་ཤིང་སྡོང་ཁུ་བ། བཏུང་གི་འདུག་བཏུང་གི་འདུག་ཨ་ཡ། ཡང་བསྐྱར་ལབ། ཨ་མ་ལགས་ཀྱིས་ཐབ་ཚང་ནང་ལ་ཤིང་ཏོག་ཁུ་བ་བཏུང་གི་འདུག་ཨ་མ་ལགས་ཀྱིས་ཐབ་ཚང་ནང་ལ་ཤིང་སྡོང་ཁུ་བ་བཏུང་གི་འདུག་ཝའོ། ད་ཞེ་པོ་ཡག་པོ་ལབ་ཚར། ད་ཞེ་པོ་ཡག་པོ་ལབ་ཚར། ཨོ་ཁེ། ཨོ་ཁེ། ད་དེ་གཞུག་གུ་དེ་ལ་ཡིན་ད། ཨོ་ཁེ། ད་འགྲིག་གི་རེད། ནི་པཱ་ལགས་is paying the bill for our house. རེ། པཱ་ལགས། པཱ་ལགས is playing a bill for the house. Yeah, paying the bill for the house. Bill ལབ་ན་ག་རེ། རིན་པ། རིན་པ། རིན་པ་རིན་པ། རིན་པ་རིན་པ་ག་ར་གི་གུ་རི་ན་རིན་རིན་པ། རིན་པ། པཱ་ལགས་ཁང་པ་ལ་པཱ་ལགས་ཀྱིས་རིན་པ་སྤྲད་ཀྱི་འདུག་ཨོ་དཔེ་ཡག་པོ་ལབ་སོང་། ཨོ་ཡ་པཱ་ལགས་ཀྱིས་ཁང་པ་གི་རིན་པ་སྤྲད་ཀྱི་འདུག་དཔེ་ཡག་པོ་ཧ་ལས་ཡ། ད་འདི་འདྲས་དང་ལས་སླ་བོ་འདི་འདྲས་ལས་སླ་བོ་རག་གི་ཡོད་ཀྱི་མ་རེད་ད། ཨོ་ཁེ། ཨོ་ཁེ། ཨ་ནི། ཨ་མ་ལགས། ཨ་མ་ལགས is sending a letter to India. ཨ་མ་ལགས་ཡི་གེ་རྒྱ་གར་ལ་བཏང་གི་འདུག་ཝའོ་དཔེ་ཡག་པོ་ལབ་སོང་། རྒྱ་གར་ལ་དེ་སྔོན་ལ་ལབ་དགོས་ར། ཨ་མ་ལགས་ཀྱིས། རྒྱ་གར་ལ། ཨ་མ་ལགས་ཀྱིས། ཡི་གེ། ཡི་གེ་བཏང་གི་འདུག་ཨ་མ་ལགས་ཀྱིས་རྒྱ་གར་ལ་ཡི་གེ་བཏང་གི་འདུག་ཨ་མ་ལགས་ཀྱིས་རྒྱ་གར་ལ་ཡི་གེ་བཏང་གི་འདུག་ཨོ་ད་ལྟ་ཁྱེད་རང་ལ་ག་རེ་སྒང་ལ་འཁྲུག་གི་འདུག་ལབ་ན། ག་བ་ལ་ལབ་ཡ་བརྗོད་ཨ། ཚིག་བརྗོད་ཨ། དེ་རྗེས་ལ་ལབ་དགོས་རེད་སྔོན་ལ་ལབ་དགོས་རེད་སྒང་ལ་ཏིས་དཀའ་ལས་འདུག་ཨ། གཞན་ཁྱེད་རང་པར་ཕེཀ་ཆགས་ཚར་ད། ད་ཡིན་ད་ཡང་བསྐྱར་ཅིག་ཡིན་ད། ཨོ་ཁེ། My uncle is sitting in the ག་བ་ལ་ག I mean, the sitting in the living room. Living room བོད་པ་ནི་ག་འདྲས་ལབ་རེད། སྡོད་ཁང་ལ་ལབ་འགྲིག་གི་རེད། སྡོད་ཁང་། སྡོད་ཁང་། ངའི་ཨ་ཞང་སྡོད་ཁང་ནང་ལོ་བསྡད་ཀྱི་འདུག་ཨ་ཡ་ད་ཏག་ཏག་རེད་ཚ་དཔེ་ཡག་པོ་ནི། ཨ་ཡ། ཨ་ནི་པཱ་ལགས་བློ་བཟང། Oh, sorry, I have to say in English, right? པཱ་ལགས་བློ་བཟང། པཱ་ལགས་བློ་བཟང is singing a Indian song for us. ད་ཏིས་རིང་པོ་ཡོད་ད། མགོ་ཚོས་སོང་། པཱ་ལགས་བློ་བཟང is singing a Indian song for us. པཱ་ལགས་བློ་བཟང་ང་ཚོ་ལ་རྒྱ་གར་གཞས་བཏང་གི་འདུག་ད་ཧ་ལས་ཨ་ལས། དེ་ད་ཧ་ལས་ཨ་ལས་ད། པཱ་ལགས་བློ་བཟང་གིས། པཱ་ལགས་བློ་བཟང་གིས། བཟང་གིས། པཱ་ལགས་བློ་བཟང་གིས་ང་ཚོ་པཱ་ལགས་བློ་བཟང་གིས་ང་ཚོ་ལ་རྒྱ་གར་གཞས་བཏང་གི་འདུག་ཨའོ། དཔེ་ཡག་པོ་ལགས། ཨོ་ཁེ། དཔེ་ཡག་པོ་དཔེ་ཡག་པོ། Okay. He is teaching Tibetan on every Wednesday. ཁོང་། Hello. He is teaching. ཨོ། ཁོང་ལབ་རེད་ཁོ། ཁོང་ལབ་ན་ཡག་ག་རེད། ཁོང་བོད་པ། བོད་ཡིག་བོད་ཡིག་བསླབ་ཀྱི་འདུག་ག་དུས། Wednesday། གཟའ། གཟའ་ཕུར་བུ། གཟའ་ལྷག་པ། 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 ཁོང་གིས། ཁོང་གིས་གཟའ་ལྷག་པ་ལ། བོད་ཡིག་བསླབ་ཀྱི་འདུག་ཨོ་ཡ་འགྲིག་གོ་རེད། ད་ལྟ་འདི་ཚོ་ད་གམ་སེ་འགྲིག་གོ་རེད་པ། ད་ཡིན་ད། ཨོ་ཡིན་ད། I'm writing a reply. I'm writing a reply for my friend. Reply ལབ་ན། ལན། ཨ་ལ་ལན། Answer ཡོད་པ། Answer དེ་གཅིག་པ་རེད། བོད་སྐད་ནང་ལོགས་ལ་ལན། ང་གྲོགས་མོ་ལ། ལན་བྱེད་ཀྱི་ཡོད། Perfect. དཔེ་ཡག་པོ་རེད་ཚར། ད་འགྲིག་ཚར་འགྲིག་ཚར། དེ་འདྲའི་ཅིག་གི་འགྲིག་བར་ད་རེ་བ་མེད་མདོག་མ་རེད། ཧ་ལས་ཡ་རེད་ཚར་ཤག་ད་ཁྱེད་རང་ལ་ད་ལྟ་འདིའི་སྒང་ལ་first person རེད་པ། འདིའི་སྒང་ལ་དཀའ་ངལ་ཅི་ཡང་མི་འདུག First person གི་ནང་ལོགས་ནས་present tense འདི་ཆ་ཚང་ཅིག་འགྲིག་ཚར་སོང་ད། ད་ང་གཉིས་བདུན་ཕྲག་རྗེས་མ་དེ་ལ་ག་རེ་འགྲོ་གི་རེད་ཧ་གོ་སོང་ཡ། ཕར་སི་འདི་ག་རེ་ཟེར་དགོས་རེད། དེ། ད་first person དང་second person, third person ཡིན་པ་གང་ཤེས་ཅིག་རེད་པ། དེ་སྒང་ལ་གཞི་བཞག་ནས་ད་ག་རེ་འགྲོ་ཡ་རེད་ལབ་ན་དུས་འདས་པ་ནང་ལོགས་ལ་ག་རེ་བེད་སྤྱོད་བྱེད་ཡ་ཡིན་པ་ཡོད་པ། ལ། དུས་འདས་པ་ལབ་ན་past tense ནང་ལོགས་ལ། དཔེར་ན། ཨ་ནི་ང་ག་རེ་ཟེར་དགོས་རེད། I ate momo this morning ལབ་ད། དེ་རིང་ཞོགས་ཀས་ང་མོག་མོག་ཟ་ཡིན། ཨོ་ཡ། དེ་ཅི་འདུག་ཨ། དེ་རིང་ཞོགས་ཀས་ང་མོག་མོག་ཟ་ཡིན། ད་དེ་འདྲ་ཟ་དང་ཟས་ཡོད་ར། ད་ཡོད་རེད་ཡོད་རེད། ད་དེ་ཚོ། ཨོ་ཁེ། དེ་ཚོ་ལ་tenses ལ་ཞེ་དྲག་ཞེ་དྲག་གི་ད་དེ་ཞེ་པོ་དམ་པོ་བྱེད་འོ་མ་རེད། ཟས་ཡིན་ཟ་ཡིན། ཨོ་ཁེ། ད་ལྟ་འགྲིག་གི་ཡོད་རེད། ད་རྗེས་རྗེས་ལ་ཡར་རྒྱས་བཏང་དགོས་རེད་བ། མ་རེད། ཨོ་ཁེ། ད་ཁྱེད་རང་ཕལ་ཆེར་ཕལ་ཆེར་འདི་སྒང་ལ་འགྲིག་གི་འདུག་ཨ་ནི་ང་གཉིས་ཡང་ཐེངས་རྗེས་མ་དེ་ལ་ཡང་འདི་སྒང་ལ་སྦྱོང་བརྡར་མང་ཙམ་བྱས་ན་ཕལ་ཆེར་ཕལ་ཆེར་ད་ཡིན་ན་ཁྱོད་ཡག་པོ་ཞེ་པོ་ཆགས་འགྲོ་གི་འདུག་ད། རེད་བ། ཡ་ཡ་ཡ། དེ་ཨ།